དེ་ནས་དྲུག་པ་དེ། གལ་སྲིད་ཁྱེད་རང་བོད་རྒྱལ་ལོ་མཁྱེན་གྱི་ཡོད་པ་ཡིན་ན། ཨ་ནི་ཕྱི་ལོ་འཚོལ་སྟངས་མཁྱེན་གྱི་མེད་པ་ཡིན་ན། འདི་འཚོལ་སྟངས་དེ་ག་འདྲ་རེད་ལབ་པ་ཡིན་ན་དེ་ཡང་ཞེ་དྲག་ལས་སླ་པོ་རེད། གོང་དུ་བྲིས་འདུག་ཨ། ཨ་ནི། ཨ་ནི་ཕྱི་ལོ་ག་འདྲ་འཚོལ་དགོས་རེད་ལབ་པ་ཡིན་ན། ཨ་ནི་བོད་རྒྱལ་ལོ་ཤེས་ཀྱི་ཡོད་རེད་བ། འདི་ནས་120་འཐེན་ཡས་རེད། འཐེན་སོང་ན་དེའི་གི་འབྲས་བུ་འཐེན་ཐོབ་ག་རེ་རག་སོང་ན་འདི་ཕྱི་ལོ་རེད་ཞུ་ཡིན། བོད་རྒྱལ་ལོ་བཀོལ་ཏེ་ཕྱི་ལོ་འཚོལ་སྟངས་སམ། བོད་རྒྱལ་ལོ་ཤེས་ཀྱི་ཡོད་ན་ཕྱི་ལོ་འཚོལ་ཐུབ་སམ། དེ་ཡང་ཕྱི་ལོ་ནི་བོད་རྒྱལ་ལོ་དང་127་གྱི་འཐེན་ཐོབ་དེ་རེད། Difference between Tibetan Royal Year and 127. བོད་རྒྱལ་ལོ་2139་ལ་མཚོན་པ་ཡིན་ན། ཕྱི་ལོ་2012་རེད། ད་ནང་བཞིན་བོད་རྒྱལ་ལོ་2186་ཡིན་ན་ཕྱི་ལོ་དེ་1959་རེད་ཟེར། མདོར་ན། ཨི་ཀུ་ཨེ་ཤན་དེ་ངེས་དགོས་རེད། མཚུངས་དེ་དེ་ངེས་དགོས་རེད། ག་རེ་ངེས་དགོས་ལབ་པ་ཡིན་ན་ཕྱི་ལོ་ཟེར་ན་ཟེར། བོད་རྒྱལ་ལོ་ནས་127་འཐེན་ཡས་རེད་ཟེར། འདིའི་གི་ལན་ག་རེ་རག་སོང་ནས་ལན་གྱི་གྲངས་འདི་བོད་རྒྱལ་ལོ་རེད་ཟེར། མ་རེད། ཕྱི་ལོ་རེད་ཟེར། དེ་འགྲིག་པ་རེད། དེ་དཀའ་ངལ་གང་ཡང་ཡོད་མ་རེད། གོང་གི་ཨི་ཀུ་ཨེ་ཤན་འདི་ཕར་ཚུར་ཨ་ནི་བསྒྱུར་ཡས་ཤིག་རེད་དེ། དེ་ནས་ཕྱི་ལོ་བཀོལ་ཏེ་སྟོན་པའི་འདས་ལོ་འཚོལ་སྟངས། རེད་བ། ཕྱི་ལོ་ཤེས་ཀྱི་ཡོད་རེད། ཡས་ལོ་ཤེས་ཀྱི་ཡོད་རེད། སྤྱི་ལོ་ཤེས་ཀྱི་ཡོད་རེད། སྟོན་པའི་འདས་ལོ་ཤེས་ཀྱི་མེད་པ་ཡིན་ན་དེ་ག་འདྲ་བྱེད་དགོས་རེད་ལབ་ཡིན་ན་དེ་ཡང་ལས་སླ་པོ་རེད་ཟེར། ཨ་ནི་སྤྱི་ལོའི་སྒང་ལ་540་བསྡོམས་ཡས་རེད། སྤྱི་ལོའི་སྒང་ལ་540་བསྡོམས་སོང་ན་ཁྱེད་རང་ལ་སྟོན་པའི་འདས་ལོ་རག་གི་རེད་ཟེར། ཕྱི་ལོ་ཤེས་ཀྱི་ཡོད་ན་སྟོན་པའི་འདས་ལོ་འཚོལ་ཐུབ་ཟེར། དེ་ཡང་སྟོན་པའི་འདས་ལོ་ནི་ཕྱི་ལོ་དང་544་བསྡོམས་ཐོབ་དེ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་1956་ལ་མཚོན་པ་ཡིན་ན་སྟོན་པའི་འདས་ལོ་2500་ཏག་ཏག་འཁེལ་གྱི་ཡོད་རེད་ཟེར། སྐྱབས་མགོན་རིན་པོ་ཆེ་1956་ལོ་ལ་རྒྱ་གར་ལ་ཆིབས་བསྒྱུར་གནང་བ་རེད་བ། འདིའི་ལོ་དེ་2500་ཡིན་པ་ཡོངས་སུ་གྲགས་ཡིན་པ་རྩིས་དང་འགྲིག་པ་ཡོད་པ་རྟགས་རེད། ཕྱི་ལོ་2012་ལ་མཚོན་པ་ཡིན་ན་སྟོན་པའི་འདས་ལོ་དེ་2556་རེད་ཟེར། དཔེར་ན་ད་ལོ་2019་བསམ་བཏང་གི་ཡིན་ན་སྟོན་པའི་འདས་ལོ་ག་ཚོད་རེད་ལབ་ཡིན་ན། ཨ་ནི་ཕྱི་ལོ་2119་སྒང་ལ་544་བསྡོམས་དང་དེའི་གི་བསྡོམས་ཐོབ་དེ་སྟོན་པའི་འདས་ལོ་ཆགས་བསྡད་ཡོད་རེད། ད་འདི་སྟོན་པའི་འདས་ལོ་འདི་དང་ཨ་ནི་བོད་རྒྱལ་ལོ་དང་ཕྱི་ལོ་འདི་ད་རེས་སང་ཉིན་བོད་ཀྱི་ལོ་རྒྱུས་ཚང་མ་ནང་ལ་བེད་སྤྱོད་གཏོང་ཡས་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་ཕྱི་ལོ་འདི་གལ་ཆེ་ཤོས་རུ་ཆགས་བསྡད་ཡོད་རེད། ད་དེ་ནས་བརྒྱད་པ་དེ་རེད། བརྒྱད་པ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་སྟོན་པའི་འདས་ལོ་བཀོལ་ཏེ་ཕྱི་ལོ་འཚོལ་སྟངས། ད་སྟོན་པའི་འདས་ལོ་ཤེས་ཀྱི་ཡོད་རེད་ད། སྟོན་པའི་འདས་ལོ་བཀོལ་ཏེ་ཕྱི་ལོ་འཚོལ། ཕྱི་ལོ་ཤེས་ཀྱི་མེད་པ་ཡིན་ན་ཡང་འདི་ཡང་དཔེ་ལས་སླ་པོ་རེད། རེད་བ། སྟོན་པའི་འདས་ལོ་ནས་544་འཐེན་ཡས་རེད། སྟོན་པའི་འདས་ལོ་ནས་544་འཐེན་སོང་ན་དེའི་གི་གྲངས་ཀ་ཅིག་རག་གི་རེད་བ། དེ་ཕྱི་ལོ་རེད་ཟེར། དཔེར་ན་ཆ་བཞག་ན། ཨ་ནི་སྟོན་པའི་འདས་ལོ་2500་ནས་544་འཐེན་དང་། ཨ་ནི་1956་རག་གི་འདུག་བ། འདི་ཏག་ཏག་ཆགས་བསྡད་ཀྱི་ཡོད་རེད་བ། འོ་འདུག་ཟེར། དེ་ལྟར་རྩིས་རྒྱག་པའི་སྐབས་སུ་སྔོན་གྱི་བྱུང་བ་དང་མཚུངས་བསྡུར་བྱེད་པའི་སྐབས་ཏག་ཏག་འཁེལ་སོང་ན། ཨ་ནི་རྩིས་དེ་འགྲིག་ཡོད་པའི་རྟགས་རེད་ཞུ། ད་ལྟ་ངས་ཞུས་པ་ཚང་མ་ལོ། ཨ་ནི་རྩིས་དེ་འགྲིག་ཡོད་ཞུ་ཡས་ཡིན། སྟོན་པའི་འདས་ལོ་ཤེས་ཀྱི་ཡོད་ན་ཕྱི་ལོ་འཚོལ་ཐུབ་ཀྱི་རེད། དེ་ཡང་ཕྱི་ལོ་ནི་སྟོན་པའི་འདས་ལོ་དང་544་ཡི་འཐེན་ཐོབ་དེ་རེད། སྟོན་པའི་འདས་ལོ་2500་ལ་མཚོན་པ་ཡིན་ན། ཕྱི་ལོ་ནི་1956་ཡིན་ཟེར། དེ་བཞིན་སྟོན་པའི་འདས་ལོ་2556་ལ་མཚོན་པ་ཡིན་ན། ཕྱི་ལོ་ནི་2012་ཡིན་ཟེར། ད་ག་ནང་བཞིན་སྟོན་པའི་འདས་ལོ་ཨ་ནི་271་ལ་མཚོན་པ་ཡིན་ན། ཕྱི་ལོ་ནི་མའི་ནས་ཨ་ནི་273་ཡིན་ཟེར། ད་དེ་ག་རེ་གསུང་དགོས་རེད་ལབ་ཡིན་ན། མའི་ནས་273་ལབ་པའི་སྐབས་སུ་ཨ་ནི་ཡེ་ཤུའི་གི་སྔོན་གྱི་དུས་རབས་དེ་སྐད་ཞུ་བར། ཨང་ཀི་རག་པའི་སྐབས་སུ་ཕྱི་ལོ་མའི་ནས་ 273ལབ་ཡིན་ན། རང་བཞིན་གྱིས་273BC ཆགས་ཀྱི་ཡོད་རེད། འཐེན་རྟགས་ཀྱིས་ཕྱི་ལོའི་སྔོན་273ཡིན་པ་མཚོན་ཟེར། ད་དེ་ག་འདྲ་ཧ་གོ་གི་རེད་ལབ་ཡིན་ན། འདི་ནི་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་271བར་ལ་རྒྱལ་པོ་མྱ་ངན་མེད་ཀྱི་ཁྲི་ལོ་འགོ་ཚུགས་པ་ཡིན་ནོ་ཞེས། སིངྒ་ལའི་ལོ་རྒྱུས་སུ་གསལ་བ་དེ་ཉིད་རྒྱ་གར་གྱི་ལོ་རྒྱུས་དང་ཁ་བཏབ་ན། ཕྱི་ལོའི་སྔོན་273ལ་འཁེལ་བའི་རྩིས་དེབ་བསྒྲིགས་པའི་ཁུངས་སྐྱེལ་དུ་ཟེར། སིངྒ་ལའི་ལོ་རྒྱུས་ནང་ལ་ཨ་ནི་ཆོས་རྒྱལ་མྱ་ངན་མེད་སྐབས་སུ་སྟོན་པའི་འདས་ལོ་འདི་ག་དུས་རེད་ལབ་པ་ཡིན་ན། སྟོན་པ་མྱ་ངན་ལས་འདས་ནས་ལོ་273ལ་ཕེབས་པ་རེད་བྲིས་ཡོད་རེད། ད་ག་ནང་བཞིན་རྒྱ་གར་གྱི་ལོ་རྒྱུས་གཞན་པ་དེ་ཚོ་ནང་ལ་ཡང་དེ་འདྲ་ཡོད་རེད། འདིའི་རྩིས་གཞི་འདི་དང་དེ་རིང་ང་ཚོའི་གི་རྩིས་གཞི་གཉིས་གོ་བསྡུར་བྱས་པ་ཡིན་ན་ཏག་ཏག་འཁེལ་གྱི་འདུག་བྱས་ཙང་273BC འདི་ཨ་ནི་སྟོན་པའི་འདས་ལོ་273BC འདི་ཆོས་རྒྱལ་མྱ་ངན་མེད་འཁྲུངས་པའི་གི་ལོ་དེ་ཏག་ཏག་འཁེལ་གྱི་ཡོད་པ་སོང་ཙང་ང་ཚོའི་གི་རྩིས་འདི་ནོར་མེད་ཟེར་ཁུངས་སྐྱེལ་རེད་ཟེར། གཞན་ཡང་ས་2012ལོ་འདི་སྟོན་པའི་ཆོས་འཁོར་བསྐོར་ནས་ལོ་ངོ་2602འཁོར་བ་དང་། སྟོན་པ་མྱ་ངན་ལས་འདས་ནས་ལོ་ངོ་2637འཁོར་གྱི་ཡོད་པ། དེ་ཡང་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་ལོ་དེར་དགུང་ལོ་35དང་སྐུ་མྱ་ངན་ལས་འདས་པའི་ལོ་དེར་དགུང་ལོ་80ཡིན་པར་བརྟེན། ཨ་ནི་544ང་ཚོས་ཤེས་ཀྱི་ཡོད་རེད་བ། དགོངས་པ་རྫོགས་པའི་སྐབས་སུ་རེད་དེ་ཡོད་རེད། དེ་ནས་འདིའི་སྒང་ལ་81བསྣན་པ་ཡིན་ན། ཨ་ནི་སྟོན་པ་ག་དུས་འཁྲུངས་པ་རེད་ལབ་པ་ཡིན་ན། ཡེ་ཤུའི་སྔོན་གྱི་625ལ་འཁྲུངས་པ་རེད་ཟེར། དེར་བརྟེན་ཕྱི་ལོའི་སྔོན་625ལ་སྟོན་པ་སྐུ་འཁྲུངས་པ་རེད་ཟེར། འདིའི་སྒང་ལ་2012བསྣན་པ་ཡིན་ན་སྟོན་པ་འཁྲུངས་ནས་ད་ལྟ་བར་དུ་ལོ་ག་ཚོད་ཕྱིན་པ་རེད་ལབ་པ་ཡིན་ན་2637ཕྱིན་པ་རེད་ཟེར། འདི་2012ལོར་རེད། དཔེར་ན་ད་ལོ་བསམ་བཏང་མཁན་ཡིན་ན་625འི་སྒང་ལ་2019བསྣན་དགོས་བྱེད་ཀྱི་རེད་བ། འོ་འདུག་ཟེར། འོ་ད་འདི་གི་ཚང་མ་ལ་གུང་འགྲིག་གི་ཡོད་པ་སོང་ཙང་རྩིས་དེ་ནོར་མེད་ཞུ་དགོས་རེད། ད་ནང་བཞིན་ཆོས་འཁོར་བསྐོར་ནས་ལོ་ག་ཚོད་སོང་པ་རེད་ལབ་ཡིན་ན། སྟོན་པ་བཅོམ་ལྡན་འདས་ཨ་ནི་འཁྲུངས་ནས་ལོ་35ལ་འཐེན་དགོས་རེད་བ། 35ལོ་ལ་མངོན་པར་རྫོགས་པ་སངས་རྒྱས་ཡིན་པ་སོང་ཙང་། 35དེ་གཅིག་གལ་ཆེན་པོ་ཅིག་རེད། བྱས་ཙང་ཡང་ན་མྱ་ངན་ལས་འདས་པའི་ལོ་ཡི་སྟེང་དུ་46བསྣན་དགོས་ས། དེ་འདྲ་ཡིན་པ་སོང་ཙང་2637དང་35གཉིས་ཀྱི་འཐེན་སྟོབས་འདི། ཡང་ན་2566དང་46གི་སྡོམ་སྟོབས་གཉིས་ཀ་ལོ་2602འཁེལ་བར་བརྟེན། ཨ་ནི་གྲངས་རྩིས་མ་ནོར་བའི་དན་རྟགས་སུ་ཕུལ་ཟེར། ད་ང་ཚོ་ག་རེ་དགོངས་པ་བཞེས་དགོས་ལབ་ཡིན་ན། ནམ་རྒྱུན་རྩིས་རྒྱག་པའི་སྐབས་སུ་སྟོན་པའི་འདས་ལོ་མ་གཏོགས་བརྩི་གི་ཡོད་མ་རེད་བ། ད་ཡིན་ནའི། འཁྲུངས་ནས་ལབ་ཡིན་ན་འདི་སྒང་ལ་81བསྣན་དགོས་རེད་བ། ཨ་ནི་ཆོས་འཁོར་བསྐོར་བས་ལབ་ཡིན་ན་འདི་སྒང་ལ་ཡང་ན་46བསྣན་དགོས་རེད། ཡང་འཁྲུངས་ནས་ལོ་ག་ཚོད་ཕྱིན་པ་རེད་ལབ་ཡིན་ན་ནི་35བསྣན་དགོས་རེད། ད་དེ་ཚོ་35ཟེར་ཡས་གཅིག་ཨ་ནི་81ཟེར་གཉིས། ཨ་ནི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་མྱ་ངན་ལས་མ་འདས་པར་ལོ་46གསུམ་དེ་གི་དུ་གསུམ་ཐུགས་ལ་ངེས་བྱས་ག་བ་ལ་སྡོམ་དགོས་འདུག་ཏག་ཏག་སྡོམ་པ་ཡིན་ན། ཨ་ནི་འཁྲུངས་ནས་ག་ཚོད་ཕྱིན་པ་རེད། ཆོས་འཁོར་བསྐོར་ནས་ག་ཚོད་ཕྱིན་པ་རེད། སྐུ་མྱ་ངན་ལས་འདས་ནས་ག་ཚོད་ཕྱིན་པ་རེད། འདི་ཚང་མ་མཁྱེན་གྱི་ཡོད་རེད། ནམ་རྒྱུན་ང་ཚོ་བརྩི་བའི་སྐབས་སུ་སྐུ་འཁྲུངས་ནས་ལོ་བརྩི་གི་ཡོད་མ་རེད། ཆོས་འཁོར་བསྐོར་ནས་བརྩི་གི་ཡོད་མ་རེད། སྐུ་མྱ་ངན་ལས་འདས་པ་གཅིག་པོ་བརྩི་གི་ཡོད་རེད། ཡིན་ནའི་ཡོངས་གྲགས་སྐུ་མྱ་ངན་ལས་འདས་ནས་བརྩིས་པ་ཡིན་ན་མི་འགྲིག་པ་འདི་འདྲ་གང་ཡང་ཡོད་མ་རེད། ཡིན་ནའི་ཞིབ་ཚགས་པོ་བྱས་པ་ཡིན་ན། ཨ་ནི་འཁྲུངས་ནས་བརྩི་དགོས་ཡོད་ན་འདི་སྒང་81བསྣན་དགོས་རེད། མདོར་ན། གལ་སྲིད་སྟོན་པ་མྱ་ངན་ལས་འདས་ནས་ལོ་2500འགྲོ་གི་ཡོད་ན། འཁྲུངས་ནས་ག་ཚོད་ཕྱིན་པ་རེད་ལབ་ཡིན་ན་2581རེད་ཟེར། སྟོན་པ་མྱ་ངན་ལས་འདས་ནས་ལོ་2500ཕྱིན་ཡོད་ན། སྟོན་པའི་ཆོས་འཁོར་བསྐོར་ནས་ལོ་ག་ཚོད་ཕྱིན་ཡོད་རེད་ལབ་ཡིན་ན་2546ཕྱིན་པ་རེད་ཟེར། འོ་དེ་ཏག་ཏག་ཆགས་བསྡད་ཡོད། འོ་འདུག་ཟིན་པ་རེད། སླར་ཡང་ཞུས་པ་ཡིན་ན། 35དང་46གི་སྡོམ་སྟོབས་འདི་81སླེབས་པ་འདི་ནི་སྟོན་པའི་སྐུ་ཚེ་ལ་དུས་ཡུན་ལོ་81ཡིན་པ་གསལ་བས་ཀྱང་རྩིས་ནོར་མ་ཞུགས་པས་སླར་ཡང་དན་རྟགས་སུ་ཕུལ་ཟེར། ད་དེ་ནས་རབ་ལོ་རྩི་སྟངས་དེ་རེད། ཕྱི་ལོ་བཀོལ་ཏེ་རབ་ལོ་འཚོལ་སྟངས་འདི་ཞེ་དྲག་ལས་སླ་པོ་རེད། རབ་ལོ་ག་རེ་ལབ་ཡིན་ན། ཨ་ནི་ཕྱི་ལོ་ནས་ཨ་ནི་1826འཐེན་ཡས་འདི་རེད། ཕྱི་ལོ་ནས་1826འཐེན་སོང་ན་འབྲས་བུ་ག་རེ་རག་སོང་ནས་དེ་བོད་རབ་ལོ་ཆགས་ཀྱི་ཡོད་རེད། ཕྱི་ལོ་ཤེས་ཀྱི་ཡོད་ན་རབ་ལོ་འཚོལ་ཐུབ་ས། དེ་ཡང་རབ་ལོ་ནི་ཕྱི་ལོ་དང་1826གི་འཐེན་སྟོབས་དེ་ཡིན་ཟེར། ཕྱི་ལོ་2012ལ་མཚོན་ན་རབ་ལོ་ནི་986ཡིན་ཟེར། ད་ག་ནང་བཞིན་ཕྱི་ལོ་1959ལ་མཚོན་ན་བོད་རབ་ལོ་ནི་933ཡིན་ཟེར། ཕྱི་ལོ་617ལ་མཚོན་པ་ཡིན་ན་ཟེར། སྲོང་བཙན་སྒམ་པོ་འཁྲུངས་པའི་ལོ་དེ་བོད་རབ་ལོ་ནི་ཨ་ནི་མའི་ནས་409རེད། འདི་ག་རེ་བསྟན་དགོས་རེད་ལབ་ཡིན་ན། སྲོང་བཙན་སྒམ་པོ་འཁྲུངས་པའི་སྐབས་སུ་བོད་རབ་ལོའི་གི་སྔོན་གྱི་ལོ་409ཆགས་ཀྱི་ཡོད་རེད་ཟེར། བྱས་ཙང་ཕྱི་ལོ་ནས་1826འཐེན་པའི་སྐབས་སུ་ཨ་ནི་ཨང་ཀི་ཏག་ཏག་རག་གི་འདུག་ན་རྙོག་དྲ་ཡོད་མ་རེད། གལ་སྲིད་ཨང་ཀི་དེ་སྒང་ལ་མའི་ནས་ཅིག་ཡོང་གི་འདུག་ན་ཨ་ནི་རབ་ལོ་རབ་བྱུང་འགོ་མ་བཙུགས་གོང་གི་ལོ་དེ་སྐད་ཞིག་རེད། དཔེར་ན་སྲོང་བཙན་ལྟ་བུ་ཡིན་ན། དེ་དུས་བོད་རབ་ལོ་འགོ་བཙུགས་རྒྱུ་རེད་བ། ཡིན་ནའི་རྩིས་རྒྱབ་ཡ་ཡོད་རེད་བ། བྱས་ཙང་རབ་ལོ་ག་ཚོད་རེད་ལབ་ཡིན་ན། རབ་ལོའི་གི་སྔོན་གྱི་ལོ་དེ་ཨ་ནི་409རེད་ལབ་དགོས་རེད། གཞན་རབ་ལོ་འདིར་ལབ་ཡ་ཡོད་མ་རེད་བ། ཡིན་ཙང་1826ནས་འགོ་བཙུགས་ཀྱི་ཡོད་རེད། 617སླེབས་པའི་སྐབས་སུ་ལ། ཨ་ནི་1826སྔོན་གྱི་ལོ་ཡིན་པ་སོང་ཙང་གྲངས་ཀ་ཏག་ཏག་ལབ་ཡ་ཡོད་མ་རེད་བ། ཡིན་ནའི་འཐེན་རྟགས་བརྒྱབ་ཡིན་ན་མའི་ནས་བརྒྱབ་ཡིན་ན་འདི་སྔོན་གྱི་ལོ་ཏག་ཏག་ཆགས་བསྡད་ཡོད་རེད། འཐེན་རྟགས་ཀྱིས་རབ་ལོའི་སྔོན་གྱི་ལོ་གྲངས་409ཡིན་པ་མཚོན་ཙམ། འདི་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་འཁྲུངས་ལོ་ཡིན་ནོ་ཟེར། ད་དེ་ནས་མཐའ་མ་དེ་རེད། མཐའ་མ་དེ་ག་རེ་ཟེར་ན། ཕྱི་ལོ་བེད་སྤྱོད་བཏང་བྱས་མེ་མཁའ་རྒྱ་མཚོ་ལོ་བརྩི་སྟངས་དེ་རེད་ཟེར། དེ་ཡང་ཞེ་དྲག་ལས་སླ་པོ་རེད། ཡིན་ནའི་ཨི་ཀུ་ཨེ་ཤན་དེ་ཚོ་གསལ་པོ་ཅིག་ངེས་དགོས་ར། ད་ལྟ་ང་ཚོ་འཚོལ་དགོས་ཡ་དེ་ག་རེ་ཟེར་ན། མེ་མཁའ་རྒྱ་མཚོ་རེད། མེ་མཁའ་རྒྱ་མཚོ་ག་རེ་ལབ་ཡིན་ན་ཕྱི་ལོ་ཤེས། དེ་ནས་1826འཐེན་དགོས་རེད། ཏག་ཏག་རེད། གཅིག་པ་གཅིག་རྐྱང་རེད། རབ་ལོ་བརྩི་སྟངས་དང་མེ་མཁའ་རྒྱ་མཚོ་གཉིས་གཅིག་པ་གཅིག་རྐྱང་རེད། རབ་ལོ་བརྩི་སྟངས་དང་མེ་མཁའ་རྒྱ་མཚོ་མ་རེད། གོང་དུ་མེ་མཁའ་རྒྱ་མཚོའི་འདས་ལོ་གཉིས། གང་ཡིན་ཟེར་ན་མེ་མཁའ་རྒྱ་མཚོའི་འདས་ལོ་དང་པོ་དེ་1827རེད་བ། ད་ག་ནང་བཞིན་རབ་ལོ་གི་དང་པོ་དེ་1827ཁོ་གཉིས་གཅིག་པ་གཅིག་རྐྱང་རེད་དེ། བྱས་ཙང་ཕྱི་ལོ་ཤེས་དགོས་རེད། དེ་ནས་1826འཐེན་དགོས་རེད། ཨང་ཀི་ཏག་ཏག་རག་གི་འདུག་ན་དཀའ་ངལ་ཡོད་མ་རེད། མེ་མཁའ་རྒྱ་མཚོ་ལོ་འདི་རེད་ལབ། གལ་སྲིད་ཨ་ནི་ཕྱི་ལོ་འདི་ཉུང་བ་བྱས་1826འདི་མང་བ་ཡིན་ན། ཨ་ནི་ཨང་ཀི་འདི་སྒང་ལ་མའི་ནས་ཅིག་བྲིས་དགོས་རེད། མའི་ནས་བྲིས་པའི་སྐབས་སུ་ག་རེ་ལབ་དགོས་རེད་ལབ་ཡིན་ན། མེ་མཁའ་རྒྱ་མཚོའི་འདས་ལོའི་གི་སྔོན་གྱི་ལོ་དེ་རེད་ཟེར་དགོས་རེད། འགྲོ་སྟངས་ད་ག་རང་རེད་དེ། བྱས་ཙང་ཀློག་པ་ཡིན་ན་10པ་དེ། ཕྱི་ལོ་བཀོལ་ཏེ་མེ་མཁའ་རྒྱ་མཚོའི་འདས་ལོའི་འཚོལ་སྟངས་ཟེར། ཕྱི་ལོ་ཤེས་ཀྱི་ཡོད་ན་མེ་མཁའ་རྒྱ་མཚོའི་འདས་ལོ་འཚོལ་ཐུབ་ཟེར། དེ་ཡང་མེ་མཁའ་རྒྱ་མཚོའི་འདས་ལོ་ནི་ཕྱི་ལོ་དང་ཨ་ནི་1826གི་འཐེན་སྟོབས་དེ་ཡིན་ཟེར། ཌི་ཕ་རེན་སི། ཕྱི་ལོ་2012ལ་མཚོན་ན་མེ་མཁའ་རྒྱ་མཚོའི་འདས་ལོ་ནི་986ཡིན་ཟེར། གང་ཡིན་ཟེར་ན་2012ནས་1826འཐེན་སོང་ན་986ཏག་ཏག་འཁེལ་གྱི་ཡོད་རེད། ད་ག་ནང་བཞིན་ཕྱི་ལོ་1959ལ་མཚོན་པ་ཡིན་ན་མེ་མཁའ་རྒྱ་མཚོའི་འདས་ལོ་ནི་933ཡིན་ཟེར། 59ནས་1826འཐེན་དང་ཏག་ཏག་རག་གི་རེད། ད་ག་ནང་བཞིན་617ལ་མཚོན་ན་མེ་མཁའ་རྒྱ་མཚོའི་འདས་ལོ་ནི་409ཡིན་ཟེར། སྲོང་བཙན་སྒམ་པོའི་དུས་ཚོད་དེ། ཡིན་ན་ཡང་སྲོང་བཙན་སྒམ་པོ་ཨ་ནི་མེ་མཁའ་རྒྱ་མཚོའི་འདས་ལོའི་སྔོན་གྱི་ལོ་ཡིན་པ་སོང་ཙང་མའི་ནས་སླེབས་ཀྱི་རེད། འཐེན་རྟགས་ཀྱིས་མེ་མཁའ་རྒྱ་མཚོའི་འདས་ལོ་ནི་ལོ་གྲངས་409ཡིན་ཟེར། མདོར་ན་མེ་མཁའ་རྒྱ་མཚོ་འགོ་མ་བཙུགས་པའི་གོང་གི་ལོ་409ལ་སྲོང་བཙན་སྒམ་པོ་འཁྲུངས་པ་རེད་ཟེར། འདི་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་འཁྲུངས་ལོ་ཡིན་ནོ་ཟེར། མེ་མཁའ་རྒྱ་མཚོའི་ལོ་དང་མེ་མཁའ་རྒྱ་མཚོའི་འདས་ལོ་གཉིས་མ་འཛོལ་བ་གལ། མེ་མཁའ་རྒྱ་མཚོའི་ལོ་ལབ་ཡིན་ན་624ནས་འགོ་བཙུགས་ཀྱི་ཡོད་རེད། མེ་མཁའ་རྒྱ་མཚོའི་འདས་ལོ་ལབ་ཡིན་ན་1827ནས་འགོ་བཙུགས་དགོས་རེད། ད་འདི་གཉིས་མ་འགྲིག་པ་དགོས་རེད་ཟེར། དཔེར་ན། CE Christian Era དང་ཨ་ནི། BC Before Christ གཉིས་མ་འགྲིག་པ་གལ་ཆེན་པོ་ནང་བཞིན་རེད། མེ་མཁའ་རྒྱ་མཚོའི་ལོ་དང་མེ་མཁའ་རྒྱ་མཚོའི་འདས་ལོ་གཉིས་མ་འཛོལ་བ་གལ་ཆེན་པོ་ཡིན་ཟེར། དང་པོ་ནི་ཟེར། ཕྱི་ལོ་624ནས་འགོ་བཙུགས་ཀྱི་རེད་ཟེར། མེ་མཁའ་རྒྱ་མཚོའི་ལོ་དེ། གཉིས་པ་ནི་1827ནས་འགོ་ཚུགས་ཟེར། ཁོ་གཉིས་བར་ལ་ལོ་403གྱི་ཁྱད་པར་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ལོ་ཙཱ་བ་རིན་ཆེན་བཟང་པོ་ཕྱི་ལོ་958ལོར་འཁྲུངས་ཡིན་པ་སོང་ཙང་། ཨ་ནི་མེ་མཁའ་རྒྱ་མཚོ་ལོ་ཨ་ནི་335ལ་འཁྲུངས་པ་རེད་ཟེར། མེ་མཁའ་རྒྱ་མཚོ་ལོ་335ལ་འཁྲུངས་པ་རེད་ཟེར། ཡང་ན་མེ་མཁའ་རྒྱ་མཚོའི་འདས་ལོའི་སྔོན་ལོ་68ལ་འཁྲུངས་པ་རེད་ཟེར། གང་ཡིན་ཟེར་ན། ཕྱི་ལོ་623གྱི་སྟེང་དུ་མེ་མཁའ་རྒྱ་མཚོའི་ལོ་335བསྣན་ན། ཨ་ནི་ཕྱི་ལོ་958ཡིན་པ་དང་ཆབས་ཅིག་ཕྱི་ལོ་1826ནས་མེ་མཁའ་རྒྱ་མཚོའི་ལོ་68འཐེན་ན། སླར་ཡང་ཕྱི་ལོ་958རེད་པ་ལ་བརྟེན་ནས་གོང་གསལ་རྩིས་རྣམས་འགྲིག་པའི་ཁུངས་སྐྱེལ་དུ་ཕུལ། ད་རྩིས་རྒྱབ་པའི་སྐབས་སུ་ཏག་ཏག་འཁེལ་གྱི་ཡོད་པ་སོང་ཙང་ནོར་མེད་གསུངས་པ་རེད། ཞེས་བྱ་བ་སྤྱི་ནོར་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོའི་ཞོ་ཤས་འཚོ་བ་དགོན་ཆུང་ནཱ་ག་སངས་རྒྱས་བསྟན་དར་གྱིས་བོད་རྒྱལ་ལོ་2139རབ་གནས་མེ་འབྲུག་ཨ་ནི་ཕྱི་ལོ་2012ཟླ་བ་4པའི་ཚེས་ཤར་ལ་རེ་ཞིག་མཇུག་བསྡུས་པ་ལགས་ན། གཅིག་ཏུ་བོད་ཀྱི་རིག་གཞུང་ལ་སྨན་པར་སྨོན་ནོ་ཟེར། ད་འདི་དེབ་འདི་བྲིས་པའི་སྐབས་སུ་2012ལོ་འཁེལ་ཡོད་པ་སོང་ཙང་། ད་ལྟ་འདི་རྩིས་གཞི་ཚང་མ་ལོ་2012ལ་གཞི་བཞག་པ་རེད། ཁྱེད་རྣམ་པ་ཚོས་ཨ་ནི་2012ཀྱི་ཚབ་ལ་2019བརྒྱབ་བྱས་རྩིས་འདི་ཏག་ཏག་སྐྱོན་ཐུབ་ཀྱི་འདུག་སྐྱོན་ཐུབ་ཀྱི་མི་འདུག་ལྟ་དགོས། དེ་སྐྱོན་ཐུབ་ཀྱི་འདུག་ན། ཨ་ནི་དེ་རིང་གི་སློབ་ཚན་འདི་ཤེས་པ་ཆ་བཞག་དགོས་རེད། གལ་སྲིད་སྐྱོན་ཐུབ་ཀྱི་མི་འདུག་ན། དེ་རྩིས་དང་འབྲེལ་བ་ཡོད་པ་སོང་ཙང་། ཨ་ནི་ཏོག་ཙམ་སློབ་སྦྱོང་བྱེད་དགོས་ཀྱི་རེད་ཞུ་ཡིན། འོ་འདུག་སེ་ལེགས་སྦྱར་གྱི་ལེགས་བཤད་འདི་འདྲའི་ནང་ལ་གསུང་གི་འདུག་དགེ་རྒན་གྱི་མདུན་ནས་ཁྱེད་རང་ཤེས་བྱ་གཅིག་སྦྱང་གི་རེད། སོ་སོས་དཀའ་ལས་བརྒྱབ་པ་ཡིན་ན། ཨ་ནི་ཤེས་བྱ་གཅིག་ཤེས་ཀྱི་རེད། གྲོགས་ཚངས་པར་མཚུངས་པ་དང་ལྷན་ཅིག་ཏུ་བགྲོ་གླེང་བྱས་པ་ཡིན་ན་ཤེས་བྱ་གཅིག་ཤེས་ཀྱི་རེད། མདོར་ན། ཨ་ནི་ཤེས་བྱ་གསུམ་འདི་དགེ་རྒན་དང་རང་དང་ཨ་ནི་བགྲོ་གླེང་དང་ཉམས་ཞིབ་ཐོག་ནས་ཤེས་ཀྱི་ཡོད་རེད་ཟེར། ད་ལྷག་མ་ཤེས་བྱ་གཅིག་འདི་མི་ཚེ་ནང་ལ་ཤེས་ཀྱི་རེད་གསུངས་པ་རེད། ད་མི་ཚེ་ནང་གསུངས་པའི་སྐབས་སུ། འདི་དང་འབྲེལ་བའི་གནས་ཚུལ་འདི་ཁྱེད་རང་ཚོས་བེད་སྤྱོད་བཏང་པའི་སྐབས་སུ་ཨ་ནི་གསལ་པོ་ཅིག་མཁྱེན་གྱི་རེད་ཟེར། གཞུང་འདུག་སེ་སྦྱངས། ཨ་ནི་བེད་སྤྱོད་བཏང་ཡག་གི་དུས་ཚོད་མ་རག་པ་ཡིན་ན་ངེས་པ་འདྲ་པོ་ཅིག་ཡོད་རེད་དེ། དོན་དུ་ངེས་པ་གང་ཡང་ཡོད་མ་རེད་བ། འདི་ཐོས་པའི་གི་ལག་རྗེས་རེད། ཐོས་པའི་གི་ལག་རྗེས་ཟེར་མཁན་འདི་ཤེས་པ་འདྲ་པོ་ཅིག་ཡོད་རེད། ཡག་པོ་ཤེས་ཡོད་མ་རེད། བསམ་པའི་གི་ལག་རྗེས་འདི་ཨ་ནི་ཕལ་ཆེར་ཡག་པོ་ཅིག་མགོ་ཚོས་ཀྱི་ཡོད་རེད། གཞན་ལ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། ཡིན་ནའི་བེད་སྤྱོད་བཏང་བའི་སྐབས་སུ་ད་དུང་ཞེ་དྲག་རང་ངེས་པོ་ཡོད་མ་རེད། གོམས་པའི་ལག་རྗེས་ཟེར་མཁན་འདི་ད་ཡག་ཤོས་རེད། ད་ཐོས་པ་ཕྱིན་ཚར་བ་རེད། བསམ་པ་ཕྱིན་ཚར་བ་རེད། དངོས་སུ་ལག་ལེན་བསྟར་ཡོད་པ་སོང་ཙང་གོམས་པའི་ལག་ལེན་དེ་བྱུང་བ་རེད་བ། དེ་ཡིན་པ་སོང་ཙང་ཐོས་བསམ་སྒོམ་གསུམ་རིམ་པར་དགོས་ཀྱི་ཡོད་པ་ནང་བཞིན་སྐབས་འདིར་ཡང་ཐ་སྙད་རེད། གྲངས་རེད། སྡོམ་སྟངས་རེད། འཐེན་སྟངས་རེད། རྙོག་དྲ་ཏོག་ཙམ་ཡོད་རེད་ད། གང་ཟེར་སྐབས་འགར་ཨ་ནི་སྡོམ་རྟགས་ཀྱི་རྟགས་ཡོད་རེད། པ་ལ་སི། གལ་སྲིད་ཨང་ཀི་གཅིག་གི་སྔོན་ལ་རྟགས་མེད་ན་ག་དུས་ཡིན་ན་སྡོམ་རྟགས་རེད། གལ་སྲིད་ཨང་ཀི་གཅིག་གི་སྔོན་ལ་ཨ་ནི་འཐེན་རྟགས་ཡོད་ན་མའི་ནས་ཡོད་པ་ཡིན་ན། ད་དེ་རིང་ང་ཚོ་ལོ་ཚིགས་སྐོར་བཤད་ཀྱི་ཡོད་པ་སོང་ཙང་དེའི་གི་སྔོན་ལ་གཟིགས་དགོས་རེད། དཔེར་ན་ཕྱི་ལོ་བརྩིས་པ་ཡིན་ན་འཐེན་རྟགས་ཡོད་པ་ན་ཕྱི་ལོའི་སྔོན། བོད་རྒྱལ་ལོ་བརྩིས་པ་ཡིན་ན་འཐེན་རྟགས་ཡོད་ན་བོད་རྒྱལ་ལོའི་སྔོན། མེ་མཁའ་རྒྱ་མཚོ་བརྩིས་པ་ཡིན་ན་འཐེན་རྟགས་ཡོད་ན་མེ་མཁའ་རྒྱ་མཚོའི་སྔོན། མེ་མཁའ་རྒྱ་མཚོ་འདས་ལོ་བརྩིས་པ་ཡིན་ན་མེ་མཁའ་རྒྱ་མཚོ་འདས་ལོའི་སྔོན། སྟོན་པའི་འདས་ལོ་བརྩིས་པ་ཡིན་ན་དཀྱུས་གཅིག་ཏུ་འགྲོ་གི་རེད། འཐེན་རྟགས་ཡོད་པ་ན་སྟོན་པའི་འདས་ལོའི་སྔོན། དེ་ཡིན་པ་སོང་ཙང་སྡོམ་རྩིས་དང་འཐེན་རྩིས་ཀྱི་རྟགས། ལྷག་པར་དུ་ཨ་ནི་ཨང་རྩིས་ནང་ལ་ཕལ་ཆེར་ང་ཚོ་འཛིན་གྲྭ་དྲུག་པ་བདུན་པ་ལ་སྦྱང་ཡག་ཨི་ཀུ་ཤན་ཟེར་དེ་འདིར་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨི་ཀུ་ཤན་ཅིག་བཟོས་ཚར་བའི་རྗེས་སུ་མཚུངས་རྩིས་ཅིག་བརྒྱབ་ཚར་བའི་རྗེས་སུ་ག་དུས་ཡིན་ནའི་ཕ་རོལ་ཏུ་ཚུ་རོལ་ཡོད་རེད། ཕ་རོལ་ཏུ་ཚུ་རོལ་གཉིས་ཀྱི་བར་དེ་ལ་ཨ་ནི་མཚུངས་རྟགས་ཅིག་ཡོད་རེད། གནས་སྤོ་དགོས་བྱུང་སོང་ན་རྟགས་བྱེད་དགོས་རེད། བྱས་ཙང་རྟགས་བྱས་སོང་ན་ཨ་ནི་ཨི་ཀུ་ཤན་དེ་འགྲིག་རེད། དེ་དུས་རྟགས་མ་བྱས་པ་ཡིན་ན་ཨ་ནི་མཚུངས་རྩིས་འདི་ཏག་ཏག་ཅིག་རྩ་བ་ཉིད་ནས་འགྲིག་གི་མ་རེད་ཞུ་ཡིན། གཅིག་འདི་རེད། འོ་ད་དེ་ད་ལྟ་ག་རེ་ཞུ་ལབ་པ་ཡིན་ན་ཨ་ནི་དུས་ཚིགས་སྐོར་བཤད་ཀྱི་ཡོད་རེད། ལོ་ཁམས་སྐོར་བཤད་ཀྱི་ཡོད་རེད། དེ་ཚོ་དངོས་གནས་གལ་ཆེན་པོ་རེད། བོད་ཡིག་ཡག་པོ་ཡོད་པ་ཡིན་ན་ཡང་ལོ་ཚིགས་ཀྱི་ཐོག་ལ་བསམ་བློ་ཁྱོན་ནས་མེད་པ་ཡིན་ན་ལོ་རྒྱུས་གོ་ཐུབ་པའི་ཁྱོན་ནས་ཡོད་མ་རེད། རོ། སྲོང་བཙན་སྒམ་པོ་ག་དུས་བྱུང་བ་རེད་ལབ་ཡིན་ན་སྔོན་མ་ སྔོན་མ་ནས་བྱུང་བ་རེད་ལ། ཁྱེད་རང་སྤོ་ལགས་ག་དུས་བྱུང་བ་རེད་ཟེར་ན་སྔོན་མ་སྔོན་མ་ནས་བྱུང་བ་རེད། ཁྱེད་རང་གི་སྤོ་ལགས་དང་སྲོང་བཙན་སྒམ་པོ་གཉིས་དུས་མཉམ་རེད་པས། གཉིས་ཀ་སྔོན་མ་སྔོན་མ་རེད་དོ། ད་འདི་ག་དེ་ག་རེ་ཟེར་ན་དུས་ཚིགས་ཀྱི་བསམ་བློ་མེད་པའི་སྐབས་སུ་སྔོན་མ་སྔོན་མ་ལབ་བཞག་པ་རེད། དེ་ཡིན་པ་སོང་ཙང་དུས་ཚིགས་ཀྱི་བསམ་བློ་ཡོད་པའི་སྐབས་སུ་ཨ་ནི་ཕྱི་ལོ་ག་རེ་རེད། བོད་རྒྱལ་ལོ་ག་རེ་རེད། སྟོན་པའི་འདས་ལོ་ག་རེ་རེད། རབ་ལོ་ཟེར་ན་ག་རེ་རེད། རབ་བྱུང་ཟེར་ན་ག་རེ་རེད། དེ་ཚོའི་ཐོག་ལ་རྒྱུས་མངའ་ཡོད་དཔེ་གལ་ཆེན་པོ་རེད། ལྷག་པར་དུ་ད་རེས་སང་ཉིན་གཟབ་གཟབ་མ་བྱས་པ་ཡིན་ན། དོན་ལ་ནོར་གྱི་ཡོད་པ་ཡིན་ན་ཡང་། ཁ་ལ་ནོར་གྱི་ཡོད་པ་ཡིན་ན་ཡང་དེ་མི་ཤེས་རེད་བ། གང་ལྟར་ནོར་བ་མང་པོ་བྱུང་གི་འདུག་མང་པོ་ཅིག་གིས་ཨ་ནི་1642་འདི་དུས་རབས་ག་ཚོད་རེད་ལབ་པའི་སྐབས་སུ་16་རེད་གསུང་མཁན་མང་པོ་ཞེ་དྲག་ཡོང་གི་འདུག་འོ་དེ་ཚོ་ཞེ་དྲག་གི་ནོར་འཁྲུལ་ཆེན་པོ་རེད་ཞུ་ཡིན། 1642་ལབ་པའི་སྐབས་སུ། ད་དགའ་ལྡན་ཕོ་བྲང་པ་དབུ་བརྙེས་པའི་ལོ་དེ་རེད་བ། དེ་དུས་རབས་17་བརྩི་དགོས་རེད། 17་ག་འདྲ་བརྩི་དགོས་རེད་ལབ་པ་ཡིན་ན། 1642་17་རེད་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན་རྒྱ་གི་བགོ་བཤའ་རྒྱག་དགོས་རེད། རྒྱ་གི་བགོ་བཤའ་རྒྱག་པའི་སྐབས་སུ་ཁྱེད་རང་ལ་བགོས་ཐོབ་དེ་16་རག་གི་རེད། 16་དེ་ག་རེ་བརྩི་དགོས་རེད་ལབ་པ་ཡིན་ན། རྒྱ་དེ་འདྲ་16་རྫོགས་ཚར་བ་རེད་ཟེར། ད་འགྲོ་བཞིན་པ་དེ་17་རེད་ཟེར། དེ་འདྲ་ཡིན་པ་སོང་ཙང་ཨ་ནི། 1642་དེ་དུས་རབས་ག་ཚོད་རེད་ལབ་པ་ཡིན་ན་དུས་རབས་17་རེད་ཟེར། ལོ་ཚིགས་ཀྱི་བསམ་བློ་མེད་མཁན་ཡིན་པ་ཡིན་ན་ཨ་ནི་17་དང་16་དེ་འཁྲུག་འགྲོ་འདུག་བ། འོ་དེ་གལ་ཆེན་པོ་རེད་ཞེས། དེ་ནས་མཚམས་མཚམས་ད་རེས་སང་ཉིན་ང་ཚོ་རྒྱ་གར་ལ་ལོ་ཐོ་བྲིས་པའི་སྐབས་སུ་ཡ་མཚན་པོ་འདི་འདྲ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་ད་ལོ་2019་རེད་བ། ཕལ་ཆེར་2017་གྱི་ལོ་དེ་ལ་ཚོགས་པ་གཅིག་གིས་ལོ་ཐོ་བཏོན་ཡོད་རེད། ག་རེ་བཏོན་ཡོད་རེད་ལབ་པ་ཡིན་ན་2018་ཀྱི་ལོ་ལ་ཏག་ཏག་རེད། 2018་ཀྱི་ལོ་ལ་ཨ་ནི་རབ་བྱུང་18་ཟེར་བྲིས་ཡོད་རེད། དེ་ཚོ་ཧ་ཅང་གི་ནོར་འཁྲུལ་ཆེན་པོ་རེད་བ། བྱས་ཙང་འདི་སྤྱིར་བཏང་གི་ཤེས་བྱ་ཡིན་པ་རེད། ཉེར་མཁོའི་གི་གཏན་ཚིགས་ཡིན་པ་རེད། དེ་ག་དེ་མ་མཁྱེན་པ་ཡིན་ན་ཨ་ནི་དཔེ་མ་སྲིད་པའི་ཉེན་ཁ་ཆེན་པོ་རེད། ཁ་ས་རབ་བྱུང་18་ད་ལྟ་སླེབས་པའི་སྐོར་ཡོད་མ་རེད་བ། རབ་བྱུང་17་འགྲོ་བཞིན་པ་རེད་བ། ད་ཡིན་ནའི་ཀ་ལེན་ཌར་ཨ་ནི་བྲིས་མཁན་དེ་བསམ་བློའི་ནང་ལ་ད་ལོ་2017་རེད་ཤག་ད་2018་སླེབས་སོང་། རབ་བྱུང་18་ཡིན་གྱི་རེད་བསམ་བྱས་ཡང་18་བྲིས་ཤག་དེ་འདྲ་མ་རེད་ཞུ་ཡིན། 1887་རབ་བྱུང་17་གི་ལོ་དང་པོ་རེད། དེ་ནས་ཨ་ནི་ལོ་60་བར་དུ་ལ་རབ་བྱུང་17་མུ་མཐུད་ཀྱི་རེད་མ་གཏོགས་ཅིག་གིས་རབ་བྱུང་18་སླེབས་ཡོད་ཀྱི་ཡོད་མ་རེད་ཞུ་ཡིན། དེ་ཚོ་དཔེ་གལ་ཆེན་པོ་འདུག་བ། གཅིག་བྱས། དེ་ནས་ཡང་ང་རང་ཚོའི་ཚོགས་སྡེ་གཅིག་གིས་ད་ལོ་ཡང་ལོ་ཐོ་བཏོན་ཡོད་རེད་བ། ལོ་ཐོ་བཏོན་པའི་སྐབས་སུ་ལ་ཨ་ནི་ལོ་རྟགས་12་ཡོད་རེད་བ། ལོ་རྟགས་12་ནང་ལ་ཡང་ར་གི་པར་བྲིས་ཡོད། ར་གི་པར། ལོ་རྟགས་12་ནང་ལ་ར་ཡོད་མ་རེད་བ། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་དང་བྱ་ཁྱི་ཕག་ཟེར་ར་སྐོར་ཡོད་མ་རེད། ད་ར་མེད་པ་ཡིན་ན་ཡང་ཨ་ནི་ང་རང་ཚོ་བོད་ཀྱི་ཨ་ནི་བོད་པའི་གི་སྤྱི་ཚོགས་ཀྱི་ལོ་ཐོ་ནང་ལ་ལོ་རྟགས་12་ནང་ར་གི་པར་དངོས་སུ་བྲིས་ཡོད་རེད། དབྱིན་ཇི་ནང་ལ་བསྒྱུར་སྐོར་བྲིས་ནས་གོཊ་ཟེར་བྲིས་ཡོད་རེད། ད་དེ་ཚོ་དཔེ་དེ་ཞེ་དྲག་གི་ནོར་འཁྲུལ་ཆེན་པོ་རེད་བ། ཨོ་འདུག་ཟེར། ཨོ་དེ་ཚོ་རེ་རེ་བྱས་ནས་ཞིབ་ཞིབ་ཁེ་བཟང་རག་ཡ་དེ་གལ་ཡོད་མ་རེད། ཡིན་ནའི་རིག་གཞུང་མ་ཉམས་ཡས་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད་ཞུ་ཡིན། ད་དེ་ནས་ང་ཚོ་ཚེས་10་25་ཟེར་ཟེར་བ། ང་ཚོ་ཚེས་10་25་ལབ་པའི་སྐབས་སུ་སྐབས་རེ་ཚེས་10་25་ཟེར་གྱི་རེད། སྐབས་རེ་ཡར་ངོའི་ཚེས་10་དང་མར་ངོའི་ཚེས་10་ཟེར་རེད། ད་ཡར་ངོའི་ཚེས་10་ལབ་པ་ཡིན་ན་ནམ་རྒྱུན་ཚེས་པ་10་དེ་ཟེར་གྱི་ཡོད་རེད། མར་ངོའི་ཚེས་10་ལབ་པ་ཡིན་ན་25་ལ་ཟེར་གྱི་ཡོད་རེད། 25་ལ་མར་ངོའི་ཚེས་10་ཟེར་གྱི་རེད། ཨོ་ད་འདི་གི་དེ་ཚང་མ་ལོ་གཏན་ཚིགས་དང་འབྲེལ་བ་ཡོད་རེད། ལོ་ཁམས་དང་འབྲེལ་བ་ཡོད་རེད། ལོ་ཚིགས་དང་འབྲེལ་བ་ཡོད་རེད། སྤྱི་ཚོགས་ཀྱི་འཚོ་བ་དང་འབྲེལ་བ་ཡོད་རེད། འདི་ཚོ་ང་ཚོ་བེད་སྤྱོད་དུས་བཏང་པ་ཡིན་ན་ང་རང་ཚོའི་རིག་གཞུང་གསོན་པོར་གནས་ཡས་ཀྱི་ཐབས་ལམ་ཡག་པོ་ཅིག་རེད་དྲན་གྱི་འདུག་འོ་ལགས་སོ། བཀའ་དྲིན་ཆེ། ད་སློབ་ཚན་80་ཐམ་པ་དེ་ལེགས་པར་གྲུབ་ཡིན། ཨ་ནི་ཁ་སང་ལྷ་སྲས་ལགས་ཀྱིས་སློབ་ཚན་འདི་འགྲེལ་བཤད་རྒྱག་རོགས་ཅེས་གསུངས་པ་དང་། ང་རང་གིས་ད་འདི་འགྲེལ་བཤད་རྒྱག་ཡག་གི་བསམ་བློ་དེ་ཡོད་དེ་དུས་ཚོད་མ་འགྲིག་པ་བྱས་བྱས་ཨ་ནི་མགྱོགས་པོ་ཅིག་ཞུ་ཐུབ་མ་སོང་། དགོངས་དག་ཞུ་ཡ་ཡིན། ཡིན་ན་ཡང་ད་དེ་རིང་ཆེད་མངགས་དུ་དུས་ཚོད་བཏོན་བྱས་འདི་ཞུ་ཡས་བྱུང་སོང་། དཔེ་མ་སྲིད་དགའ་པོ་བྱུང་། ཁྱེད་རྣམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། འདི་དང་འབྲེལ་བའི་གི་དྲི་བ་ཡོད་པ་ཡིན་ན་ང་རས་ཤེས་པ་དེ་ཨ་ནི་ཊེ་ལི་གྷ་རམ་ནང་ལ་དབྱངས་གསལ་གླིང་ནང་ལ་ཨ་ནི་ལན་ཕུལ་ཡས་ཡིན། འོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ།